ཀུན་སློང་ཡག་པོ་ཞིག་བཅོས་ན། འོ་ན་སེམས་ཅན་མཐའ་དག་སྡུག་བསྔལ་རྒྱུ་དང་བཅས་པ་བྲལ་བ་དང་། རེད་བ། སེམས་ཅན་ཚང་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་དཀའ་ངལ་མ་ཡོང་ཡ་དང་དཀའ་ངལ་ཡོང་ས་ཀྱི་རྒྱུ་ད་མེད་པ་བཟོ་ཡ་རེད་བ། ཨ་ནི་བདེ་བ་མཐའ་དག་དང་ལྡན་པའི་བློ་བཟང་པོ་སྐྱེ་དགོས་པའི་རྒྱུ་མཚན་གང་ཡོད་དམ། རེད་བ། ཁོ་རང་ཁོ་རང་བྱེད་ཀྱི་རེད། ང་རང་ཚོ་ག་རེ་བྱས་ནས་མི་ལ་རོགས་པ་བྱེད་དགོས་རེད། མི་ལ་སེམས་པ་བཟང་པོ་བྱེད་ཤོག་བྱང་ཆུབ་ཀྱི་སེམས་སྒོམ་ཤོག་ཟེར་ནས་བྱང་ཆུབ་ཀྱི་སེམས་སྐྱེ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར། ཁོ་རང་ཁོ་རང་རང་མགོ་ཐོན་པ་འདུག་བ་ལབ་པ་ཡིན་པ་ཡིན་ན། འདུག་བ། དེ་ལ་སེམས་ཅན་སོ་སོ་ཡིན་ནའང་གསུངས་པ་རེད། ཁོ་རང་མི་རེ་རེ་ཡིན་པ་ཡིན་ན་ཡང་། རང་དོན་རང་གཅེས་མི་བྱེད་མཁན་སུ་གཅིག་མེད། བདེན་པ་རེད་བ་ད། སོ་སོ་སོ་གི་དོན་དག་སྒྲུབ་མ་ཐུབ་མཁན་སུ་གཅིག་ཡོད་མ་རེད་གསུངས་རེད། སུ་གཅིག་མེད། ཡིན་ན་ཡང་དེ་ན། རྒྱུ་མཚན་དེ་འདྲ་སོང་ཙང་སེམས་ཅན་སོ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 ་གི་དོན་དག་སྒྲུབ་མ་ཐུབ་མཁན་སུ་གཅིག་ཡོད་མ་རེད་དེ། ཡིན་ན་ཡང་ཁོ་སྒྲུབ་སྟངས་ཤེས་ཀྱི་ཡོད་མ་རེད་གསུངས་རེད། སྒྲུབ་སྟངས་མ་ཤེས་པ་ཡིན་ཙང་སྒྲུབ་སྟངས་ཤེས་ཀྱི་ཐབས་ལམ་སྟོན་གྱི་ཡོད་གསུང་གི་འདུག་བ། དེས་ན་སེམས་ཅན་ཐམས་ཅད་ཀྱིས། སེམས་ཅན་ཐམས་ཅད་ཀྱིས་རང་དོན་རང་གཅེས་བྱེད་བཞིན་དུ། སོ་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 གི་དོན་དག་ལས་ཀ་བྱེད་དང་བྱེད་བཞིན་པའི་སྐབས་ལ། རང་གི་དོན་མེད་སེམས་ཁུར་ལྟ་བུའི་སེམས་དེ་འདྲ་སྐྱེ་དགོས་པའི་རྒྱུ་མཚན་གང་ཡོད་དམ། ཁོ་རང་ཁོ་རང་འདི་འདྲས་བྱེད་ཀྱི་བྱེད་ཀྱི་ཁྱོད་ཀྱིས་འདི་པར་དེ་ག་རེ་བྱས་ནས་བྱེད་མདོག་བྱེད་ཀྱི་ཡོད་ལབ་རེད་ད། རེད་བ། དེ་གསུངས་འདུག་བ། སེམས་ཁུར་ལྟ་བུའི་སེམས་རྟེན་དེ་འདྲ་སྐྱེ་དགོས་པའི་རྒྱུ་མཚན་གང་ཡོད་དམ། ཁོ་རང་ཁོ་རང་རང་དོན་རང་གཅེས་ལས་ཀ་སོ་སོ་སོ་བྱེད་ཀྱི་ཡོད་དོ། འདི་པར་དེ་ཁྱོད་རང་ག་རེ་བྱས་ནས་བྱེད་འདོད་བྱེད་ཀྱི་ཡོད་ལབ་པ་ཡིན་པ་ཡིན་ན། ད་དེ་སྤྱོད་འཇུག་ནང་ལོགས་ལ། ཤོ་ལོ་ཀ་28ནང་ལོགས་ལ་དེ། ད་དེ་ཚིག་འདི་སྐུ་མདུན་གྱི་ནམ་རྒྱུན་ནས་དྲངས་ཏེ་རེད་བ། ཡོད་ན་མེད་ན་དེ་རེད་ད། འདི་ཚིག་འདི་བློ་ལ་སླེབས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། རེད་བ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་རེད་བ། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། རྒྱུ་མཚན་དེའི་ཕྱིར་ན་རང་དོན་རང་གཅེས་བྱེད་ཀྱི་རེད་དེ། བྱེད་སྟངས་ཤེས་ཀྱི་མི་འདུག་ལབ་དགོས་རེད་བ། རེད་བ། བྱེད་སྟངས་ཤེས་ཀྱི་མི་འདུག་བདེ་བ་སྒྲུབ་སྟངས་ཤེས་ཀྱི་མི་འདུག་སྡུག་བསྔལ་སྤང་སྟངས་ཤེས་ཀྱི་མི་འདུག་དེ་འདྲ་སོང་ཙང་ངས་ཕྲན་བུ་ཅིག་ཤེས་ཀྱི་ཡོད། ངས་ཤེས་པ་འདི་ཨ་ནི་ཕར་བརྗེ་ལེན་བྱེད་ཀྱི་ཡོད། ཕར་རོགས་པ་བྱེད་ཀྱི་ཡོད་ཟེར་ནས་གསུང་གི་ཡོད་ས་རེད་བ། ད་དེ་བ་དེ་ལ་ད་སྡུག་བསྔལ་འདོར་འདོད་གསུང་ཡས་ནས། སྡུག་བསྔལ་དཀའ་ངལ། ད་སྡུག་བསྔལ་ལབ་ན་སྡུག་པོ་བཏང་མཁན་དེ་ལ་སྡུག་བསྔལ་ལབ་ཀྱི་རེད་བ། སྡུག་སྡུག་ལབ་མཁན་དེ་ང་ལ་སྡུག་པོ་བཏང་སོང་ལབ་ཡས་དེ། ང་དཀའ་ངལ་འཕྲད་སོང་ལབ་ཡས་དེ། ད་ཆོས་ཚིག་གི་ཐོག་ནས་སྡུག་བསྔལ་གསུང་གི་ཡོད་རེད། དཀའ་ངལ་འདོར་འདོད་ལབ་ཡས་དེ། དཀའ་ངལ་མེད་པ་བཟོ་ཡས་ཀྱི་བསམ་བློ་ཚང་མ་ལ་ཡོད་རེད་གསུངས་རེད། རེད་བ། ཚང་མ་འབུ་སྲིན་ཚུན་ཆད་ཡིན་པ་ཡིན་ན་ཡང་ཚང་མ་ལ་འཁྱག་ན་ཨ་ནི་དྲོ་པོ་ཅིག་ཐབས་ཤེས་བྱེད་ཡ་དང་། ཨ་ནི་ཚ་བ་ཚིག་ན་གྲིབ་ནག་ཅིག་འཚོལ་གྱི་ཡོད་པ་སེམས་ཅན་ཚང་མ་ལ་འདི་ནུས་པ་འདི་ཡོད་རེད་གསུངས་རེད། རེད་བ། མི་ལ་ད་ཡོད་ད་ཡོད་རེད་བ། སྡུག་བསྔལ་འདོར་འདོད་གསུངས་པ་རེད། དཀའ་ངལ་དང་དཀའ་ངལ་ཡོང་ས་ཀྱི་རྒྱུ་མེད་པ་བཟོ་ཡ་གི་བསམ་བློ་ཡོད་རེད། ཡོད་ན་ཡང་གསུངས་རེད། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། ཡོད་རེད་དེ། ཨ་ནི་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་འདི་འདྲའི་བསམ་བློ་ཡོད་རེད་དེ། ཨ་ནི་ཡིན་ན་ཡང་མ་ཤེས་པའི་དབང་གིས་ཨ་ནི་དཀའ་ངལ་ཡོང་ཡས་ཀྱི་རྒྱུ་སྒྲུབ་པ་ལ་རྒྱུག་ཤ་ལོས་ཡོད་དེ་རྒྱུག་བསྡད་ཀྱི་འདུག་ལབ་རེད་ད། རེད་བ། མཁྱེན་སོང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ད་ཡིན་ངས་དཔེ་ཅིག་ཞུས་ཡིན་པ། སོ་སོ་མ་དགའ་ས་གི་བས་ད་དགའ་ས་དེ་ལ་ད་དཔེ་ཡག་པོ་བྱས་རེད་ད། དངོས་གནས་མི་ཡག་པོ་ཡོད་རེད་ད་ཟེར་ནས་ང་ཚོ་བསྟོད་ར་ཞིག་བཏང་གི་རེད། བསྟོད་ར་ཞིག་ཞེ་པོ་བཏང་གི་རེད་བ་ད། ཨ་ནི་མི་གཅིག་གིས་ཨ་ཡིན་ང་ཞེ་དྲག་ཞེ་དྲག་མཐོང་མ་གཏོགས་དཀོན་མཆོག་ཡོད་རེད་ད། ཁྱོད་འགྲིག་ཡོད་མ་རེད་མ་གཏོགས་འགྲིག་ན་ཨ་མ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 ་ལབ་གི་རེད། ཁུ་དེ་ནས་མ་གཅིག་རྐྱང་གི་རེད་བ། ཚིག་ཁོ་རང་དབུ་ཁོ་རང་མ་བཏང་ནས་མ་ཐེངས་མ་གཅིག་ལབ་གི་རེད། དཔེ་ཡག་པོ་ཡོད་རེད། ཨ་མ་མ་ཁྱོད་ད་ཧ་གོ་ར་གོ་མི་འདུག་ཨ། ཆུ་ཅིག་སྤྲད་ད་ལབ་གི་རེད་དེ། རེད་མ་རེད། སོ་སོའི་མ་དགའ་ས་དེ་ལ་ཕི་ནམ་མདོ། ཚིག་གཉིས་ནང་ལ་དཔེ་མེད་པ་བཟོས་ཚར་རེད་ཁོ། ཨེ་འདྲས་བྱས་ན་ཡར་བཀྱག་ས་རི་བརྡབ་གི་རེད། སོ་སོའི་དགའ་ས་འདི་ལ་འཐེན་ཐུབ་ན་མ་ཐུབ་ན་ཅིག་འཐེན་གི་རེད། ཐང་ཆད་སྡོད་རེད། ཡར་འཐེན་བསྡད་གི་རེད། རེད་བ། རེད་མ་རེད། འོ་འདི་འདྲས་ཅིག་གི་བསམ་བློ་ཡོང་བསྡད་གི་ཡོད་རེད་ད། དེ་ཡིན་ད་ང་ཚོ་དཀའ་ངལ་མེད་པ་བཟོ་དཀའ་ངལ་འདོད་ཀྱི་ཡོད་མ་རེད། དཀའ་ངལ་མི་འདོད་ན་དཀའ་ངལ་ཡོང་ས་ཀྱི་རྩ་བ། དཀའ་ངལ་ཡོང་ས་ཀྱི་རྒྱུ་དེ་མེད་པ་བཟོ་དགོས་ཀྱི་རེད་དེ། དཀའ་ངལ་འདོད་ཀྱི་མེད། དཀའ་ངལ་ལ་ངས་དགོས་ཀྱི་མེད་ལབ། ཡང་དཀའ་ངལ་ཡོང་ས་ཀྱི་རྒྱུ་དེ་ལ་རྒྱུག་ཤར་གློད་ཀྱི་འདུག་གསུངས་དེ་རེད་ད། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་གསུངས་ཡོད་དེ། ད་བདེ་བ་འདོད་ཀྱང་གཏི་མུག་པས། ཚང་མ་བདེ་བ་ལ་ཡིན་ཏེ་སེམས་ཀྱི་ཞི་བདེ་གསུངས་རེད། པིས་གསུང་གི་འདུག་བ། ད་སྤྱིར་བཏང་ལུས་ངག་ཡིད་གསུམ་གྱི་བདེ་བ་མང་པོ་ཞེ་པོ་ཡོད་རེད་དེ། ལུས་ཀྱི་བདེ་བ་དེ་གནས་སྐབས་རེད། རེད་བ། གནས་སྐབས། ཤི་ཚར་བའི་རྗེས་ལ་ལུས་ཀྱི་བདེ་བ་ཡོད་མ་རེད། མཁྱེན་སོང་ངས། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་གནང་། ད་ནང་ང་ཚོ་ལུས་ལ་ཨ་མ་མ་དཀོན་མཆོག་གསུམ་ད་གི་ཚ་བ་ཞེ་པོ་འདུག་རླུང་འཁོར་བཏང་ར་དཔེ་སྐྱིད་པོ་བྱུང་སོང་ལབ་ཀྱི་རེད། ད་རླུང་འཁོར་ཤུགས་ཆེན་པོ་བཏང་ད་ད་རླུང་འཁོར་འདི་བསད་ད་འཁྱག་སོང་ལབ་ཀྱི་རེད། ད་ལམ་སང་ལམ་སང་འགྱུར་འགྲོ་གི་འདུག་འདི་གཟུགས་པོ་དེ་ལེན་པ་ལ་བརྟེན་ནས་བྱུང་བ་རེད། དེ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལེན་པ་ཡིན་ཙང་། ཚ་བ་ཚིག་ན་ཡང་མ་འགྲིག་ངེས། གྲང་ན་ཡང་མ་འགྲིག་ངེས། གྲོད་ཁོག་ལྟོགས་ན་ཡང་མ་འགྲིག་ངེས། རེད་བ། ཁ་ལག་མང་དྲགས་ན་ཡང་མི་འགྲིག་ངེས། རེད་བ། ཆང་ཨ་རག་ཉུང་ཉུང་མ་འཐུང་ན་ཡང་མ་འགྲིག་ངེས། མང་པོ་འཐུང་ན་ཡང་མ་འགྲིག་ངེས། མང་པོ་ཞེ་པོ་འདུག་བ་ད། རེད་བ། འདི་ག་རེ་བྱས་པ་རེད། འོ་འདི་ཟག་བཅས་ཉེར་ལེན་གྱི་ཕུང་པོ་རྒྱུ་མི་གཙང་བ་གཉིས་ལ་བརྟེན་ནས་བྱུང་བའི་འདི་ལུས་པོ་འདི་ལེན་པ་ལ་བརྟེན་ནས་ལྷག་པ་རེད་གསུངས་རེད་ད། མཁྱེན་སོང་ངས། དེ་ཡོད་དེ་བདེ་བ་འདོད་ཀྱང་གསུངས་རེད། ལུས་ཀྱི་བདེ་བ་འདོད་ཀྱི་རེད། ངག་གི་བདེ་བ་འདོད་ཀྱི་རེད། ཡིད་ཀྱི་བདེ་བ་འདོད་ཀྱི་རེད་དེ། ཨ་ནི་གཏི་མུག་པས་གསུང་ཡས་དེ་མ་ཤེས་པའི་དབང་གིས། གཏི་མུག་གསུང་ཡས་དེ་མ་རིག་པ་གསུངས་པ་རེད། མ་རིག་པའི་མུན་པ་དེ་ལ་གཏི་མུག་གཏི་མུག་གསུངས་པ་རེད། མཁྱེན་སོང་ངས། ང་ཚོ་སྲིད་པ་འཁོར་ལོ་ནང་ལ་ཡོད་པ། དཀྱིལ་མ་འདི་ལ། འགྲོ་བ་རིགས་དྲུག་དེ་འདྲའི་ཁ་ཤས་ཡར་ཁ་ཤས་མར་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྡུག་བསྔལ་མྱོང་དགོས་ཡོད་དེ་རྒྱུ་མཚན་ག་རེ་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་རེད་ད་ཟེར་ནས་རེད་བ། དེའི་ནང་ནས་གཙོ་བོ་གཏི་མུག་གི་དབང་གིས་རེད་ཟེར་ནས། འདི་ལ་གཏི་མུག་གི་དཔེ་སྦྱར་ལ་ག་རེ་སྦྱར་འདུག་འཕགས་པ་སྦྱར་འདུག་འཕགས་པ། འཕགས་པ་འདི་གཏི་མུག་ལ་ག་རེ་སྦྱར་ནས་ཟེར་ན། ད་ང་རང་གི་བསམ་ཚུལ་རེད། མི་རྣམ་པ་ཚོ་ཕར་ཚུར་བཀའ་འདྲི་གནང་དང་། འཕགས་པ་འདི་ག་དུས་ན་གད་སྙིགས་རྐྱང་རྐྱང་ནང་ལ་ཆུ་ག་རེ་ཟེར་རྙོག་པ་འདི་འདྲ་ལ་རྐྱང་རྐྱང་ཁ་བསྒྱུར་བསྡད་ཀྱི་འདུག་ད་ཨ་རིའི་ནང་ལ་ད་གང་ཞིག་བལ་ཡུལ་རྒྱ་གར་ཡིན་ན་ཚང་མ་ད་ག་རེད་བ། གོང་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 ལ་ནི་ཆུ་ནང་ལ་རྐྱང་སྣ་བུག་དང་ཁ་བཅུག་ཁོ་ཡང་སྣམ་འཐུང་གི་ཡོད་མ་རེད་ད། ནག་ཁུང་རྐྱང་རྐྱང་ནང་ལ་འཛུལ་བསྡད་པའི་བཟོ་འདྲ། གཡས་ལ་མཐོང་གི་མ་རེད། གཡོན་ལ་མཐོང་གི་མ་རེད། མགོ་ལ་ཐོ་བ་ལུས་ད་ག་རེ་རེད་རེད་འདི་རེད་དོ། འཕགས་པ་ཟེར་དུས། གང་ཡིན་ཟེར་ན་ཁོ། སྣ་ཁུག་ཙོག་ཙོག་ཡིན་ཙང་བ་ལ་རྐྱང་རྐྱང་རྒྱུ་དེ་སྒང་དེ་ལ་ག་རེ་ལུས་ཡོད་མཐོང་གི་ཡོད་མ་རེད། དེ་ཡོད་དུས་ང་ཚོ་མ་རིག་པ་མུན་པ་འདི་གིས་གཡས་ལ་གཡོན་ལ་ག་གེ་མཐོང་གི་ཡོད་ས་མ་རེད་བ། ནག་ཁུང་དཀྱིལ་ལ་བཅུག་ནག་ཁུང་དཀྱིལ་ལ་བཅུག་ཡོད་དུས་ཅ་ལག་ཡག་ག་ག་འདི་རེད། སྡུག་ག་ག་འདི་རེད། གཉེན་སུ་རེད། དགྲ་སུ་རེད། དབྱེ་བ་ཕྱེ་མ་ཐུབ་པ། དེ་ཡི་དབང་གིས་ཨ་ནི་ཡག་ག་དེ་སྡུག་ག་མཐོང་། སྡུག་ག་དེ་ཡག་ག་མཐོང་། ད་གིན་ང་ཚོ་ཡག་ག་དེ་སྡུག་ག་མཐོང་པ་རེད་བ། སོ་སོ་མ་དགའ་ས་གི་མི་དེ་ངོ་མ་ངོ་མ་བྱས་པ་ཡིན་ན་སོ་སོ་ལ་ཁོང་ཁྲོ་ལངས་མཁན་མི་དེ་ད་ཡག་ག་བསམ་བློ་བཏང་དགོས་ཀྱི་འདུག་དགེ་རྒན་རེད་བསམ་བློ་བཏང་དགོས་འདུག་རེད་མ་རེད། རེད་བ། ག་རེ་ཟ། རང་བཞིན་ངན་པའི་སེམས་ཅན་ན། སྡིག་ལྟུང་དྲག་པོའི་གནོད་ཐོན་ཚེ། རིན་ཆེན་གཏེར་དང་འཕྲད་པ་ལྟར། རིན་པོ་ཆེ་སོ་སོ་ལ་མ་དགའ་མཁན་མི་དང་སོ་སོ་ལ་སྡུག་ཅག་བྱེད་མཁན་མི་དེ་ཚོ་ག་རེ་ཟེར་ན། ཨ་ནི་རིན་པོ་ཆེ་གི་གཏེར་འཕྲད་པ་ནང་བཞིན་བསམ་བློ་བཏང་དགོས་རེད་དེ། ང་རང་ཚོ་ཚོ་ག་རིན་པོ་ཆེ་གཏེར་འཕྲད་ག་ཚང་མ་གད་སྙིགས་ནང་ལ་གཡུག་གི་རྩིས་རྒྱག་དགོས་རེད་བ། རླུང་ཁོང་ཁྲོ་ལངས་མཁན་མི་དེ་ང་རང་ཚོ་ལ་བཟོད་པ་སྒོམ་ཡས་ཀྱི་འགལ་རྐྱེན་ཡོད་ན་མེད་ན་དེ་རེད་གསུང་གི་ཡོད་རེད་བ། ངོ་མ་བྱས་པ་ཡིན་ན་རྩ་ཆེན་པོ་བརྩི་དགོས་རེད་དེ། དེ་ལ་བརྟེན་ནས་སོ་སོ་གི་བཟོད་པ་སྒོམ་ཡས་ཕན་ཐོགས་ཀྱི་རེད། བཟོད་པའི་ཉམས་ལེན་གོང་འཕེལ་དུ་འགྲོ་ཡས་ཀྱི་རྐྱེན་བྱེད་ཀྱི་ཡོད་རེད་དེ། འདི་ལ་ག་རེ་བྱེད་ཀྱི་རེད། ཨ་ནི་མ་ཤེས་པའི་དབང་གིས་ཁྱོད་རྣ་བ་སྐྱིབས། ཁྱོད་འདྲ་པོ་འདི་ལ་ང་བཟོད་པ་རྩ་བ་ཉིད་ནས་སྒོམ་ཐུབ་ཀྱི་མེད་ཟེར་ནས་ཁ་ཤས་འདི་ལབ་ཀྱི་འདུག་བ། ཁྱོད་འདྲ་པོ་ལ་ང་མི་ཚེ་ཁོ་རང་སྐྱེལ་ཤེས་ཀྱི་མེད་ལབ་ཡིན། ཁྱོད་ཀྱི་ཆེད་དུ་ད་ང་དམྱལ་བ་ནང་ལ་འགྲོ་ན་འགྲོ་ལབ་ཀྱི་འདུག་བློ་ཁོག་འདི་འདྲ་ཆེ་བ་ལ་ཨ། རེད་བ། འདི་ག་རེ་བྱས་རེད། ཁོང་ཁྲོ་གི་དབང་གིས་རེད་བ། ཁོང་ཁྲོ་འདི་འབར་ཚར་བའི་རྗེས་ལ་ཚར་ཚར་འདུག་བ། རེད་བ། མོག་མོག་ཞིམ་པོ་ཞེ་པོ་ཡོད་པ་ཡིན་ན་གཡུག་བཞག་གི་འདུག་བ་ད། རེད་བ། ཁྱེད་རང་ཟ་ཟེར་ནས། ཁ་ལག་ཞིམ་པོ་ཁྱོན་ནས་མི་འདུག་ཟེར་ནས་རེད་བ། རེད་བ། ཨ་ནི་སྐྱེ་དམན་སྙིང་རྗེ་པོ་ཡིན་ན་སྡུག་བསྔལ་ལ། ཁྱོ་ག་སྙིང་རྗེ་པོ་ཡིན་ན་སྡུག་བསྔལ་ལ། དེ་ནས་འདི་རྒྱག་རེས་ལངས་ས་རེད། ཁོང་ཁྲོ་དང་མ་ཤེས་པའི་དབང་གིས་རེད་དོ། དེ་ཡིན་དུས་བདེ་བ་འདོད་ཀྱང་གཏི་མུག་པས། སྐྱིད་པོ་འདོད་ཀྱི་ཡོད་རེད་དེ། ཨ་ནི་མ་ཤེས་པའི་དབང་གིས་ཨ་ནི་བདེ་བ་སོ་སོ་གི་བདེ་བ་དང་བདེ་བའི་རྒྱུ་དེ་སོ་སོ་གི་དགྲ་ནང་བཞིན་མེད་པ་བཟོ་གི་འདུག་གསུངས་རེད། རེད་བ། ད་འདི་གི་དོན་དག་འདི་ལ་ངས་རོབ་རོབ་ཅིག་ཞུས་པ་ཡིན་པ་ཡིན་ན། འདི་བ་འདི་ལ་གསུང་ཡོད་གསུངས་ཡོད་རེད། རེད་བ། ག་རེ་ཟ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ལབ་ཡས་ཀྱི་དཔེ་དེ་ལ། དཔེ་སྟབས་བདེ་པོ་ཅིག་ད་ཚད་པའི་དབང་དུ་བཏང་པ་ཡིན་ན། ད་ངས་ཚད་པའི་དབང་དུ་བཏང་མ་ཞུ། རྣམ་པ་ཚོ་རག་ཡ་རག་ཚར་གྱི་རེད། དཔེར་ན་ཨེ་འདྲ་ཡོང་གི་འདུག་བ། སྡུག་བསྔལ་མེད་པ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་དེ། ཨ་ནི་འདི་མེད་པ་བཟོ་ཡས་ཀྱི་ཚབ་དེ་ལ་ད་དུང་སྡུག་བསྔལ་བཟོ་གི་འདུག་གསུངས་པའི་གི་དཔེ་དེ་ལ་ཨེ་འདྲས་བྱས་ན་འགྲིག་གི་རེད། དཔེར་ན་ང་ཚོ་ གྲོད་ཁོག་ལྟོགས་པའི་སྐབས་ལ་རེད་བ། གྲོད་ཁོག་ལྟོགས་པའི་སྐབས་ལ་ཁ་ལག་དགོས་ཀྱི་ཡོད་རེད་བ། གྲོད་ཁོག་ལྟོགས་པའི་གི་སྡུག་བསྔལ་དེ་སེལ་གྱི་རེད་བ། ཨ་ནི་འདི་སྡུག་བསྔལ་དེ་སེལ་གྱི་དོན་ཆེད་དུ་ཁ་ལག་ཟ་ཤེས་ན་འགྲིག་གི་ཡོད་རེད། ཁ་ལག་ག་རེ་ཡིན་ན་འདི་མེད་པ་བྱས་སེམས་ཅན་བསད་བསྡད་པ་ཡིན་པ་ཡིན་ན། སེམས་ཅན་བསད་ནས་ཨ་ནི་ཤ་ཟ་བསྡད་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ད་དུང་སྡུག་བསྔལ་མར་མེད་པ་བཟོ་ཡ་གི་ཚབ་དེ་ལ་སྡུག་བསྔལ་ཡོང་ཡ་གི་རྒྱུ་བསགས་པ་རེད་བ་ད། གཅིག་དེ་རེད། ད་ང་ཚོ་འཛམ་བུ་གླིང་རང་གི་འགྲོ་སྟངས་ཤེས་པ་ཡིན་པ་ཡིན་ན་ཁ་ཤས་རྒྱུ་ཆེན་པོ་ཞེ་པོ་ཆགས་འདོད་ཡོད་རེད། ང་རྒྱུ་ཆེན་པོ་བྱུང་ན་ཟེར་ནས་མིང་ཆེན་པོ་འཁྱེར་འདོད་ཡོད་རེད་དེ། རྒྱུ་ཆེན་པོ་ཆགས་འདོད་ཡོད་རེད་དེ། རྒྱུ་ཆེན་པོ་ཆགས་ཡ་ལ་མི་དཀའ་ལས་རྒྱག་དགོས་རེད་མ་གཏོགས་བསམ་པ་རྣམ་དག་ལས་རྒྱུ་འབྲས་དཔང་དུ་བཙུགས་ནས་ད། རྒྱུ་ཡག་ག་ཅིག་བསྒྲུབས་ན་ཨ་ནི་འབྲས་བུ་ཡག་ག་ཅིག་ཡོང་གི་རེད། ཚོང་ཡག་པོ་ཅིག་བརྒྱབ་ན་ཨ་ནི་ཅིག་ཁེ་བཟང་ཡག་པོ་ཅིག་རག་གི་རེད་མ་གཏོགས་ང་རྒྱུ་ཆེན་པོ་ཆགས་དགོས་འདུག་ཟེར་ན་ཕར་ཚུར་མི་རྒྱུ་ཆེན་པོ་ཡོད་ས་ལ་འགྲོ་ནས་རྐུ་མ་བརྒྱབ་བསྡད་པ་ཡིན་པ་ཡིན་ན་ཡོང་གི་མ་རེད་བ་ད། རྒྱུ་ཆེན་པོ་ཆགས་ཡ་གི་བསམ་བློ་ཡོད་རེད། རྒྱུ་ཆེན་པོ་ཆགས་ན་ང་ཟ་ཡ་འཐུང་ཡ་གི་དཀའ་ངལ་འདི་མེད་པ་བཟོ་ཐུབ་ཀྱི་རེད་ཟེར་ནས་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་ཡོད་རེད་དེ། ཨ་ནི་རྒྱུ་ཆེན་པོ་ཆགས་ཡ་དོན་དག་ལ་རྐུ་མ་བརྒྱབ་བསྡད་པ་ཡིན་པ་ཡིན་ན་ད་དུང་རྒྱུ་ཆེན་པོ་ཆགས་ཡ་དེ་ལ་བཙོན་ཁང་ནང་ལ་འགྲོ་དགོས་ཁེལ་གྱི་རེད། དེ་ནས་ཨ་ནི་ལག་པ་གཉིས་ཀ་རྒྱབ་ལ་ལྕགས་ཐག་བཏགས་ནས་ཁྱེར་འགྲོ་གི་རེད་བ་ད། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་གསུང་ཡ་དེ་དཔེ་དེ་འདྲའི་བཟོ་རོ། ད་འདི་འདྲ་པོ་མང་པོ་ཞེ་པོ་ཡོད་རེད། ང་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་དགོས་འདུག་སྙིང་རྗེ་པོ་སྐྱེ་གི་འདུག་ལབ། ཚེ་འདི་ལ་ཨ་ནི་ཁོང་ཁྲོ་ལངས་ནས་བཟོད་པ་སྒོམ་ས་ཀྱི་ཅིག་ཆ་རྐྱེན་དེ་ཚང་ཡོང་དུས་དེ་ནས་ཕར་རླུང་བཏོན་བཞག་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། སྐྱེ་བ་ཕྱི་མ་ང་མི་ལུས་ཤིག་ཐོབ་དགོས་འདུག་ལབ། ཚུལ་ཁྲིམས་སྲུང་ས་དེ་སླེབས་ཡོང་དུས་ཨ་ནི་ད་དུང་འདྲ་མི་འདྲ་བྱེད་བསྡད་པ་ཡིན་ན་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་སྐྱེ་བ་ཕྱི་མ་ང་ལོངས་སྤྱོད་ཆེན་པོ་ཅིག་བྱུང་ཡ་ད་རྒྱུ་དཔལ་འབྱོར་ཡག་པོ་ཅིག་དགོས། ཚེ་འདི་ལ་ང་བྱུང་མ་བྱུང་བསམ། ཚེ་འདི་ལ་མི་སྦྱིན་པ་བཏང་བའི་ཚབ་དེ་ལ་སྤྲང་པོ་སློང་ག་སླེབས་ན་རྡོག་རྒྱག་གཞུས་ནས་བཏང་བཞག་པ་ཡིན་ན་ཡོང་ཡ་ཁོ་ར་ཡོད་མ་རེད་བ། འོ་འདི་ང་ཚོ་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་འདི་ང་ཚོ་ཝཱ་ར་ཎ་སི་རྡོ་རྗེ་གདན་ཚོ་ལ་ཡོང་གི་རེད་ལབ་གི་འདུག་བ། རེད་བ། རེད་བ། དང་པོ་ནི་ང་ཚོ་རྡོ་རྗེ་གདན་ཚོ་ལ་ཕེབས་པའི་སྐབས་ལ་དང་པོ་ནི་བསམ་བློ་ཏོག་ཙམ་མར་སྒྲིག་དགོས་ཡོད་ས་རེད། རེད་བ། སྔོན་ལ་ནས་མ་འགྲིག་ད་ང་སྦྱིན་པ་བཏང་གི་ཡིན་ཟེར་ནས་ལབ། ཕར་ཕྱོགས་ཀྱི་སློང་མཁན་དེ་ཚོ་གི་སྤྱོད་པ་འདི་ང་ཚོ་ཧ་མ་གོ། སེམས་ཅན་གྱི་མོས་པ་དང་གང་མ་ཧ་མ་གོ། སྒོར་མོ་གཅིག་སྤྲད་ཡོང་དུས་ཀ་ལག་པ་ལ་སེམས་གཏད་ནས་ཉིས་ཚག་སུམ་ཚག་ལེན་ཡོང་དུས་རླུང་བཏོན་བཏོན་ནས་ཇོ་ལགས་ཁོ་རང་མགོ་ལ་གཞུས་ནས་བྲོས་འགྲོ་བ་ཡིན་པ་ཡིན་ན་ད་འགྲིག་གི་ཡོད་མ་རེད་བ་འདི། རེད་བ། འདི་འདྲ་བྱེད་མཁན་འདི་འདྲ་འདུག་གསུང་གི་འདུག་བ། མི་གཅིག་ལོན་ཏེ་རྒྱབ་ལོགས་ལ་ཅའོ་ཏུམ། ཤ་རམ་ནི་ཡ་ཏ་ཡ་ཏུམ་ལོག་ཟེར་ནས་ཚོགས་གཏམ་ལུང་པ་གང་ད་ད་ཡི་སྒོར་མོ་གཅིག་སྤྲད་ཀྱི་ད་ད་ཅིག་བེད་སྤྱོད་མེད་པ་བཟོ་ཡ་འདི་འདྲ་ཡོང་གི་འདུག་བ། དེ་ཡོད་དེ་དང་པོ་ནས་སྦྱིན་པ་བཏང་དགོས་ཀྱི་འདུག་ག་རེ་དང་པོ་ནས་གཟབ་གཟབ་བྱས་ནས་གལ་སྲིད་ཁོ་ཡིས་འདི་བྱས་པ་ཡིན་ན་སྙིང་རྗེ་ཚང་མ་ལ་འདོད་པ་ཡོད་རེད་ཁ་གཉིས་ཁྱེར་ན་ཁྱེར་ཟེར་ནས་རེད་བ། བསམ་བློ་འདི་ཁྱེར་དང་པོ་ནས་འཕེན་པ་བཏང་བཞག་པ་ཡིན་ན་གཉིས་ཁྱེར་བ་ཡིན་ན་ཡང་ཁྱེར་པའང་ངོ་འདི་ཁྱེར་སོང་ལ་སྐད་ཆུང་ཆུང་རྒྱག་གི་རེད་མ་གཏོགས་སྐད་ཆེན་པོ་ཞེ་དྲག་རྒྱག་གི་མ་རེད། དང་པོ་ནས་ང་མི་གཅིག་ལ་གཅིག་མ་གཏོགས་སྤྲད་ཀྱི་མེད་ཟེར་ནས་ལ་མི་གཅིག་གཉིས་ཀ་ད་ཟེར་ནས་དེ་ནས་དེ་ཤ་ལུས་རེད། རོ། དེ་ཤ་ལུས་རྒྱབ་ལོགས་ནས་དེ་ཤ་ལུས་དེ་ཤ་ལུས་ན་རྩ་ནས་ཚར་ཚར་རེད་ད། དེ་ནི་རྙོག་དྲ་བྱུང་ཚར་རེད་ད། སྦྱིན་པ་བཏང་དུས་སེམས་ཅན་ལ་ད་གུས་ཞབས་བྱས་ནས་ཕུལ་དགོས་པ་ལས་དེ་ནས་སྤྲང་པོ་དང་ངོ་ཚ་ཡ་མེད་རྒྱ་གར་ལ་ཉེ་དེ་ལ་མི་འདུག་ཟེར་ནས་དེ་ནི་སྐད་ལུང་པ་ཡང་རྒྱབ་ནས་འགྲོ་དགོས་དེ་འདྲ་ཡོང་གི་འདུག་བ། དེ་ཡོད་དུས་ང་ཚོ་མེད་པ་བཟོ་ཡ་སྦྱིན་པ་བཏང་ཡ་བསོད་ནམས་བསགས་ཡ་གི་ཐབས་ཤེས་བྱེད་དགོས་རེད་དེ། ཨ་ནི་དེ་ལས་ལྡོག་ནས་ཨ་ནི་སྡིག་པ་བསགས་ཡ། རེད་བ། སྡིག་པ་བསགས་ཡའི་རྒྱུ་ལ་འགྲོ་གི་འདུག་གསུངས་རེད། འོ་འདི་རེད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་གསུངས་ཡ་འདི་རེད་བ། ད་གིན་ཞུ་བ་ནང་བཞིན་རེད། འོ་འདི་ད་འདི་གི་དོན་དག་འདི་བ་རྒྱལ་བ་རིན་པོ་ཆེ་གིས་མ་འདི་གསུངས་ན་ཞེས། རང་བདེ་བ་ཞིག་བྱུང་ན་ལ་ཚང་མ་འདི་རེད་བ། ང་སྐྱིད་པོ་ཅིག་བྱུང་ན་ལ། སྡུག་བསྔལ་དེ་བྲལ་ན་བསམ་པ་ཞིག་ཀུན་སློང་ཡོད་ཀྱང་བསམ་པ་ཞིག་ཚང་མ་ལ་ཡོད་རེད་ཟེར་ནས། ང་སྡུག་བསྔལ་དེ་བྲལ་ན་ང་སྐྱིད་པོ་ཅིག་བྱུང་ན་ལ་བསམ་བློ་ཚང་མ་ལ་ཡོད་རེད་གསུངས་པ་རེད། བསམ་པ་ཞིག་ཡོད་ཀྱང་། སྡུག་བསྔལ་མི་འདོད་ན་སྡུག་བསྔལ་གྱི་རྒྱུ་ངོ་མི་ཤེས་དེ་རེད་འདུག་བ་དེ། དཀའ་ངལ་དགོས་ཀྱི་མེད། ང་དཀའ་ངལ་མེད་པ་བཟོ་དགོས་ཀྱི་འདུག་དྲན་གྱི་རེད་དེ། དཀའ་ངལ་ཡོང་ས་ཀྱི་རྒྱུ་དེ་ཁོ་རང་ལ་རྩད་གཅོད་བྱེད་ཀྱི་མི་འདུག་གསུངས་རེད། རེད་བ། དཔེར་ན་དེང་སང་ཆང་ཨ་རག་ཚོད་མེད་འཐུང་མཁན་དེ་འདྲ་འདུག་བ། རེད་བ། ཆང་ཨ་རག་ཚོད་མེད་འཐུང་ཚར་བའི་རྗེས་ལ་ཨ་ནི་ང་ཚོ་གློ་བ་ཚིག་མཆིན་པ་ཚིག་དེ་ནས་ད་ཁྱེད་རང་ཚ་ཚ་ཤག་ལ་གྲོད་ཁོག་སྦོས་མིག་སྦོས་གདོང་པ་ཚང་མ་སྦོས་ནས་སྨན་ཁང་ནང་ལྷག་གི་འདུག་བ། འདི་རྒྱུ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན་ཆང་ཨ་རག་ཚོད་མེད་བྱས་པ་ལ་བརྟེན་ནས་བྱུང་བ་རེད་བ། རེད་བ། ད་འདི་ག་རེ་རེད། འདི་དྲན་གྱི་ཡོད་མ་རེད། མི་གཅིག་འདི་འདྲས་ཅིག་བྱས་ནས་གྲོངས་པ་ཡིན་པ་ཡིན་ན་མི་གཅིག་ག་ཨོ་ཆང་ཨ་རག་ལབ་མཁན་དེ་སྡུག་ཅག་རེད་ཤག་ལབ་ཀྱི་ཡོད་རེད་དེ། ད་དུང་ཆང་ཨ་རག་སྒང་ལ་སྨྱོ་འགྲོ་གི་འདུག་བ། རེད་བ། ཆང་ས་ཡིན་ན་ཡང་རེད། ག་རེ་ཡིན་པ་ཡིན་ན་ཆང་ཨ་རག་མེད་ན་ཡོང་ཡ་ཁོ་ར་མི་འདུག་བ། དེ་ཡིན་ཙང་ དེ་འདྲ་ཡོང་ཡས་ཀྱི་རྒྱུ་དེ་ངོ་མ་ཤེས་པའི་དབང་གིས་ལྷག་པ་རེད་གསུངས་རེད། རེད་བ་དེ། སྡུག་བསྔལ་ད་ང་ཚོ་ཤོ་སྦག་རྩེ་མཁན་དེ་འདྲ་ཡོང་གི་རེད་བ་ད། རེད་བ། ཁ་ཤས་ཞོགས་ཀས་ནས་མོ་ཊ་མ་བཏང་བ་བྱས་དེ་འདྲའི་ཤོ་སྦག་རྩེ་ཞོགས་ཀས་ཆུ་ཚོད་5་པ་6་པ་ལ་ཤོ་སྦག་རྩེ་ས་ད་སླེབས་ཀྱི་འདུག་ལབ་ཀྱི་འདུག་བ། ང་ཚོ་ཇག་སན་ནའིཊ་དེ་ཚོ་ལ། དེ་ཚོ་སྙིང་རྗེ། ད་སྐྱེ་དམན་དེ་ཚོ་སྙིང་རྗེ་གི་རེད་བ་ད། སྐྱེ་དམན་ལ་ཞོགས་ཀས་སྐྱེ་དམན་བསམ་བློ་ལ་ཞོགས་ཀས་ནས་ད་ཁྱོ་ག་དེ་ལས་ཀ་ཕྱིན་སོང་བསམ། སྐྱེ་དམན་ཡི་གེ་ནས་ཤོ་སྦག་རྩེ་ས་ལ་ཞོགས་ཀས་ནས་བང་སྒྲིག་བསྡད་ཀྱི་ལབ་ཀྱི་འདུག་བ། རེད་བ། ཡག་པོ་ཉན་དགོས་རེད། འོ་དེ། དེ་ཡོད་དེ། དེ་ཚོ་ག་རེ་རེད། བསམ་བློ་ནང་ལོགས་ད། ཨོ་ང་དཀའ་ལས་ཞེ་དྲག་རྒྱག་མ་དགོས། ཆུ་ཚོད་1-2་ཏག་སེ་སེ་འདི་ལ་ང་སྒོར་མོ་400་ཙམ་བཟོས་ཐུབ་ན་འགྲིག་བསྡད་ཡོད་རེད་དྲན་གྱི་ཡོད་རེད། བསམ་བློ་འདི་རེད་བ་ད། སྡུག་བསྔལ་མེད་པ་བཟོ་ཡ། ཉི་མ་ཉིན་གང་རྒྱུག་བསྡད་པ་ལས་ད་ཆུ་ཚོད་ཕྱེད་ཀ་ནང་ལོགས་ལ་མེ་རེ་ཇི་བཙལ་ནས་སྒོར་མོ་400་ཙམ་བྱུང་ཐུབ་ན་ད་འགྲིག་བསྡད་ཡོད་རེད་བསམ་བློ་འཁྱེར་གྱི་ཡོད་རེད་དེ། ཐོབ་པའི་ཚབ་དེ་ལ་ཤོར་དང་། ཨ་ནི་དཀའ་ངལ་སྒང་ལ་འགྲོ་དགོས་ཀྱི་རེད་ད། ཉི་མ་གཅིག་ཕྱིན། ད་དེ་རིང་ད་སང་ཉིན་ད་ངས་ཏན་ཏན་ཐབས་ཤེས་བྱེད་ཀྱི་ཡིན་ལབ། རེད་བ། སྐྱེ་དམན་ཧ་མ་གོ། རྗེས་མ་དངུལ་ཁང་མཉམ་དུ་ཡོད་པ་ཡིན་ན་ད་དེ་ག་རེ་བྱས་པ་རེད། འདི་འདྲ་འདི་འདྲ་བྱས་འདུག་བ། གཉིས་བྱས་འདུག་བ་ཟེར་ནས། ཡི་བཙིར་གྱི་རེད་བ། ཁྱོ་ག་ཡི་བཙིར་གྱི་རེད་བ། དེ་དཀའ་ངལ་རེད་འདུག་བ། འདི་ཚོ་ཚང་མ་ང་ཚོ་རྒྱུ་དེ་ངོ་མ་ཤེས་པའི་དབང་གིས་རེད་གསུངས་རེད། འོ་དེ་རེད། དེ་ཡོད་དེ། སྡུག་བསྔལ་གྱི་རྒྱུ་ངོ་མི་ཤེས་ཅེས། ཤེས་ཀྱང་དེ་ལ་གོམས་པའི་དབང་གིས། ད་གལ་སྲིད་ང་ཚོ་ཨོ་འདིའི་དཀའ་ངལ་གྱི་དབང་གིས་རེད་བ། ངའི་པཱ་ལགས་འདི་ཆང་ཨ་རག་མང་པོ་འཐུང་ནས་དངོས་གནས་གློ་བ་ཚིག་རེད་མཆིན་པ་ཚིག་རེད་འདི་བྱས་ནས་ཤི་སོང་ཟེར་ནས་ཧ་གོ་བ་རེད་ད། སྨན་པ་གིས་འདི་འདྲས་ལབ་སོང་ཟེར་ནས། ཡིན་ན་ཡང་དེ་ལ་གོམས་པའི་དབང་གིས་ཟེར་ནས། དེ་ལ་གོམས་འདྲིས་ཤུགས་ཆེན་པོ་དབང་གིས་ཡང་སྤུ་གུ་ཡང་ཆང་ཨ་རག་འཐུང་མཁན་ཆགས་ཡོང་གི་འདུག་བ། རེད་བ། ངའི་པཱ་ལགས་འདི་ཤོ་སྦག་རྩེ་ནས་དངོས་གནས་བོང་གུ་བུ་མཉམ་སྤེལ་སོང་། ཨ་ནི་འགྲོ་གི་འགྲོ་གི་པེ་ཤ་ཚང་མ་ཁོ་གི་ཀ་སི་ནོ་ལ་སྐྱེལ་སོང་ཟེར་ནས་ཧ་གོ་གི་ཡོད་རེད་དེ། ཨ་ནི་དེ་ལ་ཤུགས་ཆེན་པོ་གོམས་པའི་དབང་གིས་སྐྱེ་དམན་ཡང་ཕྱིན། སྤུ་གུ་ཡང་ཕྱིན། ཨ་ནི་མཉམ་དུ་བང་བསྒྲིགས་ནས་རྩེ་དགོས་ཡ་དེ་འདྲ་ཡོང་གི་འདུག་བ། དེ་ན་དེ་ག་རེ་ད་གོམས་པའི་དབང་གིས་རེད། རེད་བ། དེ་ལ་ཤེས་ཀྱང་རྒྱུ་ཤེས་ན་ཡང་དེ་ལ་གོམས་པའི་དབང་གིས་འདི་ལ་ཡང་མགོ་སྒུར་བསྡད་ཀྱི་འདུག་གསུངས་རེད། བདེ་བ་འདོད་ནའང་བདེ་བའི་རྒྱུ་མི་ཤེས། སྐྱིད་པོ་དགོས་ཀྱི་ཡོད་རེད་དེ་སྐྱིད་པོ་ག་འདྲས་སེ་སྒྲུབ་དགོས་འདི་ཤེས་ཀྱི་ཡོད་མ་རེད། ངོ་ཤེས་ནའང་གལ་སྲིད་ཤེས་ཀྱི་ཡོད་པ་ཡིན་ན་ཡང་དེ་ལ་སྙིང་སྟོབས་བསྐྱེད་ནས་བརྩོན་འགྲུས་བརྩོན་པའི་ནུས་པ་མ་འདང་བས། ད་ཨོ་ད་སྐྱིད་པོ་ལ་ངས་འདི་འདྲས་ཅིག་སྒྲུབ་དགོས་ཀྱི་འདུག་ཟེར་ནས་ད་རྒྱུ་དེ་ཡང་ཧ་གོ། ཡིན་ན་ཡང་ད་སེམས་གཏིང་ནས་ད་ངས་བྱེད་དགོས་ཀྱི་འདུག་ལབ་ཡ་དེ་སྙིང་སྟོབས་བསྐྱེད། ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། ངས་མུ་མཐུད་ནས་བྱེད་ཀྱི་ཡིན་ལབ་ཡ་བརྩོན་འགྲུས་བསྐྱེད་མ་ཐུབ་པ་བྱས། ཨ་ནི་དེ་འདི་གསུངས་འདུག་བ། སྟོབས་བསྐྱེད་ནས་བརྩོན་འགྲུས་བརྩོན་པའི་ནུས་པས་མ་འདང་བས། གནས་ཚུལ་ཡང་ཡ་ང་བ་དེ་འདྲས་མང་པོ་ཞེ་པོ་འདུག་བ་ལབ། དེར་བརྟེན་དེ་འདྲས་སོང་ཙང་དེ་ལ་བརྟེན་ནས་བདེ་བ་འདོད་ཀྱང་སྐྱིད་པོ་འདོད་ཀྱི་རེད་དེ། གཏི་མུག་གི་གཞན་དབང་དུ་སོང་བའི་དབང་གིས། མ་ཤེས་པའི་དབང་གིས་རེད་བ། མ་ཤེས་པའི་གི་དབང་དུ་སོང་བས་རང་གི་བདེ་བ་སོ་སོ་གི་སྐྱིད་པོ་དེ་སོ་སོ་གི་དགྲ་ནང་བཞིན་མེད་པ་བཟོ་གི་འདུག་གསུངས་རེད། དེ་ང་ཚོ་ཕྱི་གི་དགྲ་དང་ནང་གི་དགྲ་ལབ་མཁན་དེ་ངོ་ཤེས་པ་བྱེད་དགོས་རེད་གསུངས་རེད། ཕྱི་གི་དགྲ་དེ་གིས་ཚེ་འདི་ལ་ག་ཚོད་སྡུག་ཅག་བྱས་པ་ཡིན་ན་བསད་ཡས་རེད། ད་ག་རེད། ནང་གི་དགྲ་དེ་གིས་ཚེ་འདི་བསད་པ་ད་ཡིན་པ་རེད། སྐྱེ་བ་ཕྱི་མ་ཡང་བསད་ཀྱི་འདུག་བ། ཐར་པ་ཐོབ་པའི་ལ་ཡང་བསད་ཀྱི་འདུག་བ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་ཡང་བསད་ཀྱི་འདུག་བ་གསུངས་རེད། སྤྱོད་འཇུག་ནང་ལོགས་ལ། ཕྱི་གི་དགྲ་དེ་མི་དེ་གིས་ག་རེ་བྱས་པ་ཡིན་ན་སྡུག་ཅག་ཁྱེད་དཀོན་མཆོག་གསུམ་གཟབ་གཟབ་བྱེད་མ་གཏོགས་ངས་བསད་བཞག་གི་ཡིན་ལབ་རེད་མ་གཏོགས་ད་ག་རེད། རེད་བ། མཐོ་ཤོས་འདི་རེད་ད། ཕྱི་གི་དགྲ་དེ་གིས་བྱས་དེ། ནང་གི་དགྲ་དེ་གིས་བསད་གཅིག་པོ་རེད་མི་འདུག་བ། རྩ་མེད་བཟོ་ཡོང་གི་འདུག་བ། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ལང་ཡ་མེད་པ་བཟོ་ཡོང་གི་འདུག་བ། འོ་དེ་ནང་གི་དགྲ་དེ་ཡག་པོ་ངོ་ཤེས་དགོས་རེད་གསུངས་རེད། དེར་བརྟེན་བདེ་བ་འདོད་ཀྱང་གཏི་མུག་གི་གཞན་དབང་དུ་སོང་བའི་དབང་གིས། རང་གི་བདེ་བ། རང་གི་སྐྱིད་པ་འདི་དགྲ་ནང་བཞིན་འཇོམས་དགོས། འཇོམས་པར་བྱེད་པའི་ངང་ཚུལ་དེ་ལས་མ་འདས་པའི་ངང་ཚུལ་དེ་འདྲའི་གནས་ཚུལ་དེ་ལས་ཨ་ནི་ག་རེ་ཟ། ཅིག་མ་འདས་པའི་ལབ་མཁན་དེ་དེ་ལས་ལྷག་པ་མི་འདུག་གསུངས་རེད། རེད་བ། ང་ཚོ་མ་ཤེས་པའི་དབང་གིས་རེད་ཤག་གསུངས་རེད། དེ་ཡོད་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ཟ། ག་རེ་ཟ། ཚིག་དེ་ཡུལ་འཁོར་ཀུན་གྱི་ཞུས་པའི་མདོ་ནང་ལ་དེ་འདྲས་གསུངས་ཡོད་རེད་བ། ད་ཚིག་དེ་ཚང་མ་འགྲོ་མ་སོང་། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བས་ཐབས་ཚུལ་དང་རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ཚིག་དང་པོ་དེ་འགྲོ་མ་སོང་ང་། ག་རེ་ཟ། ད་མདོར་ན་འདི་རེད། དོན་དག་རྡོག་རྡོག་དེ་མི་ཤེས་པས་ནི་གསུང་ཡས་དེ་ང་ཚོ་འཁོར་བ་ལ་འཁོར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། མ་ཤེས་པའི་དབང་གིས་འཁོར་བ་རེད་གསུངས་རེད་ད། ག་རེ་མ་ཤེས་པ་རེད་ཟེར་ན། དངོས་པོའི་གནས་ཚུལ་མ་ཤེས་པའི་དབང་གིས་འཁོར་བ་རེད་གསུངས་རེད། དངོས་པོའི་གནས་ཚུལ་ཤེས་པ་ཡིན་པ་ཡིན་ན་ད་འཁོར་བ་ལ་འཁོར་དགོས་ཡོད་མ་རེད། དངོས་པོའི་གནས་ཚུལ་ཤེས་པ་ཡིན་པ་ཡིན་ན་རྒྱག་རེས་རྒྱག་དགོས་ཡོད་མ་རེད། དངོས་པོའི་གནས་ཚུལ་ཤེས་པ་ཡིན་པ་ཡིན་ན་ཁྱོད་དང་ང་ཟེར་ནས་བཤད་དགོས་ཡོད་མ་རེད་གསུངས་རེད། དེ་ཙང་མི་ཤེས་པས་ནི་འཁོར་བ་ནང་ལ་འགྲོ་བ་འཁྱམས་པ་དེ་མ་ཤེས་པའི་དབང་གིས་རེད། མ་ཤེས་པ་དེ་དངོས་པོའི་གནས་ཚུལ་མ་ཤེས་པ། ཡུལ་གྱི་གནས་སྟངས་མ་ཤེས་པའི་དབང་གིས། དེ་ཡིན་ཙང་ཡུལ་གྱི་གནས་སྟངས་ཤེས་ཡ་ལ་ག་རེ་ཟེར་ན་ང་ཚོ་སློབ་སྦྱོང་བྱེད་དགོས་རེད་གསུང་ཡ་རེད། རེད་བ། ཆོས་འདི་གཏི་མུག་གི་སྒྲོན་མེ་ཡིན་གསུངས་རེད་བ། ཅིག་ང་ཚོ་སློབ་སྦྱོང་བྱས་པ་ཡིན་པ་ཡིན་ན་ནག་ཁུང་མེད་པ་བཟོ་ཡ་གི་ད་འདི་གློག་ནང་བཞིན་རེད་གསུངས་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་གིས་ཐོས་པས་ཆོས་རྣམས་ཤེས་པར་འགྱུར་གསུངས་རེད་བ། སློབ་སྦྱོང་བྱས་པ་ཡིན་ན་གོ་གི་རེད། རེད་བ། གོ་བ་ཡིན་པ་ཡིན་ན་ཆོས་ཀྱི་གནས་སྟངས་འདི་ཤེས་ཡོང་གི་རེད་གསུངས་རེད། མཁྱེན་སོང་ཡ། དེ་ཡོད་དུས་ང་ཚོ་མི་ཤེས་པ་ལས་ཨ་ནི་ཤེས་པ་བྱས་དང་པོ་གལ་ཆེན་པོ་རེད། སློབ་སྦྱོང་ཁྱོན་ནས་མ་བྱས་པ་བྱས་སྒོམ་རྒྱག་གི་ཡིན་ལབ་ན་འགྲིག་གི་མ་རེད་གསུངས་རེད། དོན་དག་རྡོག་རྡོག་འདི་རེད་ད། བདེ་བ་དགྲ་དང་འཇོམས་པར་བྱེད་པའི་ངང་ཚུལ་དེ་ལས་མ་འདས་པས། གཞན་དོན་ཁུར་དུ་བླངས་ཏེ་གསུང་ཡས་འདི། ཁུར་སེམས་ལབ་ཡས་འདུག་བ། ལྷག་བསམ་ལབ་ཡས་འདི་རེད་ད། གཞན་དོན་ཁུར་དུ་བླངས་ཏེ་ལ་གཞན་གྱི་དོན་དག་དེ་ལ་ང་རང་བྱེད་ཀྱི་ཡིན་ལབ་ཡས་འདི། ང་ཚོ་སྤྱི་པའི་གི་དོན་དག་ཡིན་ན་ད་ག་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། རེད་བ། མིང་དང་གཏམ་གྱི་དོན་དག་ལ་འདི་བྱས་བསྡད་པ་ཡིན་ན། ཨ་ནི་དཀའ་ངལ་རེད་ཤག་འདི། འདི་ང་རང་གིས་ད་འདས་པའི་ལོ་10་ནང་ལོགས་ལ་ད་ཅིག་འཇོན་མདོག་བྱས་ནས་ཕྲན་བུ་ཕྲན་བུ་བྱས་ཡོང་དུས་མཚམས་མཚམས་ལ་ཀུན་སློང་འདི་ལ་སླེབས་ཀྱི་འདུག་བ། འདི་བྱས་ཡོང་དུས་སེམས་པ་སྐྱིད་པོ་དུས་ནམ་ཡོང་གི་མི་འདུག་རེད་བ། མིང་དགོས་ཀྱི་ཡོད། ང་མདུན་ལ་མ་ཐོན་ན་འགྲིག་གི་མ་རེད་ལབ་ཡས་དེ། ཐོན་དགོས་ཡོད་ཟེར་ན་ཐོན་རེད་མ་གཏོགས་ག་དུས་ན་མདུན་ལ་ངས་བྱས་ཡོད་ངས་བྱས་ཡོད་ངས་བྱས་ཡོད་ལབ་བསྡད་པ་ཡིན་པ་ཡིན་ན་འགྲིག་གི་ཡོད་ས་མ་རེད་འདི་གི། རེད་བ། ཡག་པོ་བྱས་ཡོད་པ་ཡིན་ན་ཨ་ནི་མི་མང་གིས་མི་ལྟ་གི་རེད་མ་གཏོགས་མ་བྱས་ན་ཡང་བྱས་ཡོད་བྱས་ཡོད་ལབ་བསྡད་པ་ཡིན་ན་ཨ་ནི་དེ་སོ་སོ་སོ་ལ་དཀའ་ངལ་ཡོང་གི་རེད་གསུངས་རེད། སྤྱི་པའི་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ཡང་ཁོ་ཡག་པོ་བྱེད་དང་མིང་ད་ག་རང་རག་འགྲོ་གི་རེད། རེད་བ། ངས་བྱས་ཡོད་ལབ་དགོས་ཡ་མི་འདུག་བ། རེད་བ། ཆོས་ཕྱོགས་ཀྱི་བྱེད་སྒོ་ཡིན་པ་ཡིན་ན་ཡང་སོ་སོ་ཡག་པོ་བྱེད་དང་མི་གིས་བསྟོད་ར་བཏང་གི་རེད་གསུངས་རེད། རེད་བ། སོ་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 བསྟོད་ར་བཏང་བསྡད་པ་ཡིན་ན་སོ་སོ་སོ་དཀའ་ལས་ཁག་འགྲོ་རེད། རེད་བ། དེ་ཡོད་དུས་གཞན་དོན་ཁུར་དུ་བླངས་ཏེ། གཞན་ལ་ཕན་པ་སྒྲུབ་ཀྱི་འདུག་ན་བསམ་པ་རྣམ་དག་ནས་སྒྲུབ་ཡས་རེད། སོ་སོ་གིས་གང་ཐུབ་ཅི་ཐུབ་འབད་རྩོལ་བྱེད་ཡས་རེད། སྤྱི་པའི་གི་ལས་ཀ་བྱེད་པ་ཡིན་ན་དེ་ང་རང་ལས་འགན་རེད། རེད་བ། ད་ལྟ་དུས་ཚོད་གཉན་འཕྲང་ཅིག་དེ་ལ་ངས་མ་བྱས་ན་སུ་བྱེད། བསམ་པ་རྣམ་དག་ནས་བྱེད་ཡས་རེད་མ་གཏོགས། ཨ་ནི་མདུན་ལ་ཐོན་ཡས་ཀྱི་ཆེད་དུ་བྱས་བསྡད་པ་ཡིན་པ་ཡིན་ན། འདི་གི་ཚར་བའི་རྗེས་ལ་འགྱོད་པ་སྐྱེ་གི་འདུག་བ། སྐད་ཆ་དོན་དག་རྡོག་རྡོག་འདི་རེད་ཤག་ཁ་ཐུག་འདི། ཁྱོད་དང་ང་གི་འགྲན་སེམས་སླེབས་རེད་བ། ཁྱོད་གཅིག་པུ་སྔོན་ལ་ཐོན་གྱི་འདུག་བ་ཟེར་ནས། ཁྱོད་གཅིག་པུ་ཡི་མིང་འདུག་བ་ཟེར་ནས་རེད་བ། ངའི་མིང་མི་འདུག་བ་ཟེར་ནས་དཀའ་ངལ་འདི་འདྲ་འདུག་ང་ཚོ་ལ། རེད་བ། མིང་བོས་མ་བོས་ལ་དཀའ་ངལ་ཡོང་གི་འདུག་བ། འདི་ང་རང་ཉམས་མྱོང་རེད། རེད་བ། འདི་ང་རང་ཉམས་མྱོང་མང་པོ་བྱུང་ཚར་བ་རེད། རེད་བ། ཁ་ཤས་མིང་བོས་པ་ཡིན་པ་ཡིན་ན་ཡང་མི། རྒྱང་བསྒྲགས་དང་འདི་འདྲས་ཀྱི་མི་མང་གིས་སྐད་ཆ་ཡོང་གི་གོ་མ་གོ་ཡོང་གི་རེད་བ། ལམ་སང་ཁར་སང་ངའི་མིང་བོས་མ་སོང་ཟེར་ལབ་མཁན་འདི་འདྲས་ང་ལ་དངོས་སུ་བྱུང་བ་རེད་ད། འདི་ག་རེ་རེད། ང་རང་ཚོ་ཆོས་ཀྱི་ཞབས་ཕྱི་ཞུས་པ་ཡིན་ན་སྤྱི་པའི་གི་ཞབས་ཕྱི་ཞུས་པ་ཡིན་ན་ཕན་མ་ཐོགས་པ་ཆགས་པ་རེད། ཀུན་སློང་ཁོ་རང་འཆུག་ཚར་འདུག་དང་པོ་ནས་མིང་གི་དོན་དག་ལ་བྱས་པ་རེད་བ་ད། དེང་སང་མི་པར་དང་བི་ཌིའོ་མང་པོ་ད་པར་ནང་ལ་མ་ཐོན་ན་ཚར་རེད་ད། པར་རྒྱག་མཁན་སུ་རེད་རྩད་གཅོད་བྱེད་ཡོང་གི་རེད། པར་རྒྱབ་པའི་སྐབས་ལ་སྙིང་རྗེ་འབུད་རྒྱག་བཏང་པ་ཡོང་གི་རེད་ཡ་མ། དུས་ཚོད་ཏག་ཏག་སྐབས་ལ་སླེབས་ཐུབ་མ་ཐུབ་ཡོང་གི་རེད། ཆད་པ་དེ་འདྲ་ཡོང་གི་རེད་བ། ཁོ་ང་ལ་ང་མི་དེ་ཧ་གོ་ཡ་སྔོན་མ་ནས་དོགས་པ་ཟ་གི་ཡོད། ང་ལ་སྣང་བ་མ་འགྲོ་བ་ད་ད་པར་ནང་ལ་མི་འདུག་བ་ང་ལབ་ཀྱི་རེད་བ་ད། ང་ཚོ་འདི་འདྲའི་ཞིག་གི་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་ཚར་བའི་རྗེས་ལ་ང་ཚོ་དཀའ་ངལ་ཡོང་བསྡད་ཀྱི་འདུག་བ། དེ་ཡིན་ཚུལ་ང་ཚོ་གཞན་དོན་ཁུར་དུ་བླངས་གསུང་ཡས་དེ། སེམས་ཁུར་ལ་ལྷག་བསམ་རྣམ་དག་གི་ཐོག་ནས་སླེབས་མེད་པ། ངས་བྱས་པ་འདི་གཞན་གྱི་དོན་དག་རེད་མ་གཏོགས་ང་རང་དོན་དག་མེད་ད་ལབ་ནས་བསམ་བློ་བཏང་ནས་བྱས་པའི་ལས་ཀ་དེ་ལ་ལས་ཀ་སྤུས་དག་པོ་ཡོང་གི་འདུག་ཚར་བའི་རྗེས་ལ་ཡིན་པ་ཡིན་ན་དགའ་བ་སྒོམ་ཡོང་གི་འདུག་དེ་མིན་པ་བྱས་སྔོན་ལ་ཐོན་དགོས་པ་དེ་མིང་གི་དོན་དག་ལ་བྱས་པ་ཡིན་པ་ཡིན་ན་མིང་ད་ལེན་མདོག་ཁ་པོ་རེད་དེ། ཚར་ཚར་བའི་རྗེས་ལ་ཨ་ནི་སོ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 ་ཡི་མ་ཅིག་རྒྱབ་སྲིད་བཏང་ནས་པ་རྒྱབ་ཕྱི་ཐང་ལོག་ནས་ལྟ་ཡོང་དུས་མ་སྐྱིད་པ་ཡོང་གི་འདུག་ད། མཁྱེན་སོང་ཡ། དེ་ཡོད་དུས་ང་རང་ཚོ་རྗེས་མ་སྤྱི་པའི་གི་ཞབས་ཕྱི་ཞུས་པའི་སྐབས་ལ། འདི་ང་རང་གི་ལས་འགན་རེད། ཚོགས་བསགས་སྒྲིབ་སྦྱང་རེད། ངས་མ་བྱས་ན་སུས་བྱེད་རེད། ད་ག་རང་གི་ཐོག་གནང་ཐུབ་པ་ཡིན་པ་ཡིན་ན་ལས་དོན་མང་ང་ཡག་པོ་སྒྲུབ་ཀྱི་ཡོད་ས་རེད། ད་སྒྲུབ་ཀྱི་འདུག་ད་རེད་བ། ཕྲན་བུ་ཕྲན་བུ་མ་འགྲིག་པ་ཡིན་པ་ཡིན་ན་འདི་ལ་སེམས་ནང་ལ་དངངས་སྐྲག་དང་ཨ་ནི་ཅིག་དཀའ་ངལ་ཡོང་གི་མི་འདུག་བ། དང་པོ་ནས་མིང་གི་དོན་དག་ལ་བྱེད་ཡོང་དུས། ང་བྱས་པ་ཡིན་ད་ང་ལ་མིང་རག་གི་རེད་བསམ། ཨ་ནི་ད་ལྟ་ཡི་གེ་སླེབས་ཡོད་རེད་བ། ལམ་ཁ་འདི་འདྲས་ལ་ད་དོན་དག་འགྲུབ་མ་འགྲུབ་བྱེད་ཡོང་གི་འདུག་དེ་ནས་དཀའ་ངལ་སྒང་ལ་དཀའ་ངལ། ད་སྒང་ལ་མི་གཅིག་གིས་ཁྱོད་འཇོན་གི་མི་འདུག་བ་ལབ་ན་ད་དེ་བས་ཡང་དཀའ་ངལ་རེད་བ། ཨ་ནི་གཉིད་མ་ཁུག་སྲོག་རླུང་འབར། ཁྲག་ཤེད་འཕར། ཁ་ལག་ཟ་མཁན་མ་སྡོད། ལོ་གཉིས་གསུམ་པའི་ལས་ཀ་དེ་ལ་སྐམ་པོ་ཆགས་ནས་དེ་མཐའ་མ་དེ་ལ་སྨན་ཁང་ནང་སླེབས་ཤག་ཟེར་ནས་བྱས་པ་ཡིན་ན་ཕན་ཐོགས་མ་སོང་། འདི་ང་རང་ཚོ་ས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 ོ་བཟོ་དགོས་རེད་བ། ཁོ་དེ་རེད། གཞན་དོན་ཁུར་དུ་བླངས་པའི་གཞན་དོན་ཁུར་དང་གཞན་དོན་ཁུར་དུ་བླངས་ཏེ་གཞན་དོན་དུ་བརྩོན་པ་ངེས་པར་དུ་བྱེད་དགོས་གསུངས་པ་རེད། གཞན་གྱི་དོན་དུ་ལ་དཀའ་ལས་རྒྱག་དགོས་རེད་གསུངས་རེད། དཀའ་ལས་བརྒྱབ་པ་སྡུག་རུས་བརྒྱབ་པ་དང་བརྩོན་འགྲུས་བྱས་པ་གཉིས་ལོགས་ཀ་རེད་ད། མཁྱེན་སོང་ཡ།